བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་8པའི་ཚེས་7ཉིན་ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཡང་ན་ལམ་སྒྲོན་དབྱར་ཆོས་ཆེན་མོ་དེ་དབུ་འབྱེད་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དམིགས་བསལ་ལ། སློབ་ཕྲུག་ཚོས་རྟགས་རྫས་བཏང་བར་བསྟོད་བསྔགས་དང་མཉམ། རིགས་ལམ་ཐོག་ནས་དཔྱད་པ་བྱེད་རྒྱུ་དེ་ཕན་ཐོགས་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། རིགས་ལམ་གྱི་འགྲོ་སྟངས་འདི་ཡིས་ཨེ་ནི་བརྗོད་བྱ་གཅིག་གི་ཆོས་ཀྱི་དོན་དག་ཙམ་མ་ཡིན་པར་དོན་དག་ག་རེའི་ཐོག་ལ་ཡིན་ནའི་རིགས་པས་འདུག་དཔྱད་པ་བྱེད་ཡ་དེ་ཨེ་ནི་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་དང་དགེ་མཚན་ཆེན་པོ་ཞེ་དྲག་འདུག་བ། ཨེ་ནི་ད་གིན་ཁྱེད་རང་ཚོ་གཞོན་སྐྱེས་མང་པོ་ཞིག་གིས་རྟགས་གསལ་བཏང་བྱས་པ་དེ་ཡིན་དེ་རྗེས་སུ་ཡི་རང་ཡོད། ཨེ་ནི་སླད་ནས་ཡིན་ནའི་ཁྱེད་རང་ཚོས་རིགས་ལམ་གྱི་རྟགས་གསལ་བཏང་ནས་ཨེ་ནི་དཔྱད་པ་བྱེད་ཡ་དེ་ཨེ་ནི་ཁྱེད་རང་ཚོ་དོ་སྣང་ཡག་པོ་བྱས་བྱས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་དེའི་ག་རེ་གོམས་འདྲིས་རུ་བོགས་ཐོག་བསྟེན་ཐུབ་ན་ཡག་པོ་ཡོང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་ཀུན་ལ་བཀའ་སློབ་དམིགས་བསལ་འདི་ལྟར་སྩལ་གནང་སོང་། ད་རེས་དགེ་འདུན་པ་ཁྱེད་རང་ཚོ་དགའ་རབ་ཅིག་འདུག་སེ་ཕེབས་བཞུགས་ཤག་ཨེ་ནི། འདུལ་བའི་གཞུང་གཅིག་ནང་ལ་གསུངས་པ་ནང་བཞིན་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཟེར་ནས། ཅེས་རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ཨེ་ནི་འདུག་སེ་བསྡད་བསྡད་ན་འགྲིག་གི་མ་རེད། ཅེས་བསླབ་པ་གསུམ་གྱི་ལམ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་ཤེས་རྒྱུད་ལ་ཡ་ཨེ་ནི་ངུར་སྨྲིག་གི་གོས་འཆང་བ་དེ་དང་འབྲེལ་ནས་ཅིག་གཞན་དང་མི་འདྲ་ཞིག་གི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཨེ་ནི་ཅིག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་ཤུགས་ཆེ་ཞིག་རྒྱབ་ཐུབ་ན་ཨེ་ནི་དངོས་གནས་དྲང་གནས་ཕྱིའི་ཨེ་ནི་ངུར་སྨྲིག་ཨེ་ནི་རྟགས་ཆ་ལུགས་འཆང་བ་དེ་མིང་དོན་མཚུངས་པ་ཞིག་དང་བསྟན་པའི་མཛེས་རྒྱན་ལ་འགྲོ་ཡ་ཞིག་གི་ཨེ་ནི་ཏན་ཏན་ཡོང་གི་རེད། ཨེ་ནི་ངུར་སྨྲིག་གི་གོས་འཆང་། ཨེ་ནི་དེ་གི་སྤྱོད་པ་འཆལ་བསྡད་པ་བྱས་པ་ཡིན་ན་བསྟན་པའི་མཛེས་རྒྱན་གྱི་ཚབ་ལ་ཡང་བསྟན་པའི་ཞབས་འདྲེན་འགྲོ་གི་འདུག་དེ་འདྲ་ཡིན་དུས་དགེ་འདུན་པ་ཁྱེད་རང་ཚང་མ་ལ་ཧུར་ཐག་པ་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལམ་སྒྲོན་དབྱར་ཆོས་ཆེན་མོ་དབུ་འཛུགས་ཀྱི་ཉིན་ཐོག་མ་ལ་ལ་དྭགས་ས་གནས་ཀྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་ཡང་མཉམ་འཛོམས་བྱུང་འདུག་པས། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་བཀའ་སློབ་དམིགས་བསལ་དུ་འཇམ་པའི་དབྱངས་ཀྱི་གཟུངས་སྔགས་གང་མང་འདོན་དགོས་པ་བཀའ་སྩལ་གནང་སོང་། སྐྱ་སེར་རྒན་གཞོན་མེད་པ་ཚང་མ་ལོག་དེའི་ནང་ཚན་ནས་ཁྱེད་རང་ཚོ་བོད་ཅིག་གི་ད་སློབ་གྲྭ་འགྲིམ་མཁན་གཞོན་སྐྱེས་ཚོ་ཨེ་ནི་ཨ་ར་པ་ཙ་ཤུགས་ཆེ་ས་དྲང་གི་ཡིན་ན་དེ་རིག་པ་ཡག་རུ་འགྲོ་ཡག་ཞེ་པོ་ཅིག་ད་ཁྱད་པར་ཡོད་རེད། ཨེ་ནི་འདི་ཁྱེད་རང་ཚོ་སེམས་ལ་བཞག་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭའི་ཟློས་གར་དགེ་རྒན་ཡིན་པ་རྒན་བསྟན་འཛིན་བདེ་སྐྱིད་ལགས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་གར་གྱི་མཆོད་པ་ཕུལ་རྒྱུ་བྱུང་བའི་ཐོག་འདི་ག་རླུང་འཕྲིན་ཁང་ནས་ཚོར་བ་ཇི་འདྲ་ཡོད་པ་བཀའ་འདྲི་ཞུས་པས་རྒན་བསྟན་འཛིན་བདེ་སྐྱིད་ལགས་ཀྱིས། ལམ་སྒྲོན་སློབ་གྲྭ་ལོ་50འཁོར་བའི་དགའ་སྟོན་དང་ཨ་ནི་དབྱར་ཆོས་ཆེན་མོ་འདི་འདུག་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་འདུག་ལ་ཞུ་འབུལ་ཞུ་ཡ་རེད། ཨ་ནི་ང་ཚོ་དབྱར་ཆོས་ཆེན་མོ་བརྩི་གནང་ཡ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་དྲན་གྱི་ཡོད་ལ། ཨ་ནི་མཉམ་དུ་མཉམ་དུ་ང་ཚོའི་ལམ་སྒྲོན་སློབ་ཕྲུག་དང་དགེ་ལས་ཨ་ནི་སློབ་ཟུར་པ་ཚང་མ་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ལམ་སྒྲོན་གླུ་དབྱངས་ལ་ནི་འདུག་སྤྱན་འབུལ་ཞུ་ཡ་རག་པ་དེ་ཚོར་བ་ཤུགས་ཆེན་པོ་དང་ཨ་ནི་དགའ་ཚོར་ཤུགས་ཆེན་པོ་བྱུང་ཞུ་ཡ་ཡིན་ལ། འོ་ལ་ཨ་ནི་མཉམ་དུ་ང་རང་བོད་པ་ཡིན་དུས་ཨ་ནི་ང་ཚོ་ལས་བྱེད་དེ་ལ་བོད་པ་དགེ་རྒན་ལྔ་ཙམ་ཡོད། ཨ་ནི་ང་ཚོ་ཚང་མ་གི་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་འདུག་གླུ་དབྱངས་ཀྱི་མཆོད་པ་ཕུལ་ཡ་དེ་གར་གྱི་མཆོད་པ་ལ་འོ་ར་ལ་མཉམ་དུ་འདུག་ཕུལ་ཡ་དེ་ཧ་ལས་པའི་ཚོར་བ་ཤུགས་ཆེན་པོ་དང་དགའ་ཚོར་ཆེན་པོ་བྱུང་ཞུ་ཡ་ཡིན་ལ། ལམ་སྒྲོན་དབྱར་ཆོས་ཆེན་མོ་འདི་ཉིད་དེ་རིང་ཕྱི་ཟླ་8པའི་ཚེས་7ནས་འགོ་འཛུགས་ཀྱིས་ཚེས་14བར་ཚུགས་རྒྱུ་རེད་འདུག་དེའི་ནང་མཁས་པའི་གཏམ་བཤད། སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་བར་རྟགས་རྩེད། ཡང་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་བར་བགྲོ་གླེང་ལ་སོགས་ལས་རིམ་མང་པོ་ཡོད་པ་རེད་འདུག་ཡང་ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ད་ལན་དབྱར་ཆོས་ཆེན་མོ་ཚུགས་པ་འདི་ནི་ཐེངས་དགུ་པ་ཡིན་པའི་ནང་ནས་ད་བར་ལ་དྭགས་ས་གནས་སུ་དབྱར་ཆོས་ཆེན་མོ་མང་པོ་ཚུགས་པའི་ནང་ཆོས་བརྒྱུད་འདྲ་མིན་གྱི་དགོན་པ། ཡུལ། ཡང་སློབ་གྲྭ་འདྲ་མིན་གྱིས་གོ་སྒྲིག་ཞུ་བཞིན་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ལ་དྭགས་སྐད་ནང་གསུང་སྒྱུར་ཡིན་པ་འབུམ་རམས་པ་ཌོག་ཊར་བློ་བཟང་ཚེ་དབང་ལགས་ཀྱིས་སྤྱིར་ལ་དྭགས་ས་གནས་སུ་དབྱར་ཆོས་ཆེན་མོ་ཚུགས་པས་མི་མང་ལ་ཕན་ཐོགས་ག་ཚོད་ཆེན་པོ་ཡོད་པའི་ཐོག་ལ་འདི་ལྟར་གསུངས་གནང་གི་འདུག་མི་དེ་ཚོ་པི་ལེཊ་ཕོམ་གཅིག་ལ་ཚོགས་བྱས། གཞན་དག་ཚོས་དེ་ཌིས་ཀ་ཤན་བྱེད་དུས་དེ་ནང་ཨིན་བོལ་མེན་ཆགས་ཡ་དེ་དཔེ་ཁག་པོ་རེད་བ། ད་སྐུ་མདུན་ཕེབས་ཀྱི་རེད་དྲན་ན་མི་གང་ག་འཛོམས་ཡོང་གི་རེད་བ། སྐུ་མདུན་མཇལ་ཁ་དེ་དང་མཉམ་ཐོག་མཉམ་ཐོག་དེ་ནི་ནང་པའི་ས་ཅིག་ག་བསླབ་བྱ་དེ་ཚོ་བཤད་ཡོང་དུས་ཟེར་ན་དེ་ད་ཁྱ་ལེབ་ལེབ་ག་རེད། སྐུ་མདུན་མ་ཕེབས་གོང་གི་དེ་ནི་ནང་ལ་དྭགས་ནང་པའི་ལྟ་ཚུལ་དང་བསམ་ནི་མེད་ལྟ་ཚུལ་ད་ལྟ་ན་ད་ས་དང་གནམ་གྱི་ཁྱད་པར་ཆགས་ཡོང་རེད་བ། མི་དེ་ཚོ་དཔེ་ཁ་སང་སྐུ་མདུན་ཡིན་གསུངས་མ་སོང་། ཁྱོད་རང་ཚོས་དེ་ བསྡད་སྟངས་དང་ཁྱོད་རང་དེ་ཚེ་ག་རེ་ཟ་ལེགས་ཆ་ཉན་ཡག་ལ་ངས་དོ་སྣང་བྱས་ཡོང་དུས་ཙང་ཁྱད་ཞིབ་པོ་ཞིག་སླེབས་ཤག་གསུང་གི་འདུག་དེ་ཡིན་ས་རེད་ད། མེད་ན་ག་བ་ག་བ་ཕར་ཕར་ཁོས་ཚུར་ཚུར་འཁྱམས་བྱས་བསྡད་ཀྱི་ཡོད་རེད། ད་ལྟ་ཞིབ་པོ་བྱས་ལྷོད་ལྷོད་བྱས་ཉན་གི་འདུག་ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭ་འདི་ཉིད་ཕྱི་ལོ་1973་ལོར་དབུ་བརྙེས་པ་ནས་བཟུང་ད་ལོ་ཕྱི་ལོ་2023་དེ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དགའ་སྟོན་དང་ད་ལོའི་ལམ་སྒྲོན་དབྱར་ཆོས་ཆེན་མོ་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་ལམ་སྒྲོན་སློབ་གྲྭ་ནས་སྙན་སྒྲོན་ཞུ་གི་ཡོད།